ལོ། ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཡང་འཚམས་དེ་ནས་ད་སྤྱིར་བཏང་ང་རང་ཚོ་དེ་རིང་གི་ཉི་མ་དུས་ཚོད་འདི་སྲིད་སྡེ་སྒྲུབ་པའི་གི་སྒྲུབ་ཐོ་ཡར་གཏོང་ཡ་དང་ཐོ་རྒྱག་ཡ་གི་དུས་ཚོད་ཅིག་རེད། ཡིན་ན་ཡང་སྔ་རུ་གི་ཆ་དེ་ལ་ང་གི་དཔེ་ཁྲིད་ཚར་གཅིག་ལྷག་བསྡད་འདུག་འདི་ཕར་ཚར་མི་ཅིག་བཤད་དགོས་ན་ང་རང་ཚོ་གི་ཁྲིད་རྐང་བཞི་པ་ལས་རྒྱུ་འབྲས་ཀྱི་ཁྲིད་ཟེར་ཡ་དེ་དེ་ནི་ཕར་ཚར་འགྲོ་གི་འདུག་དེ་མཚམས་དེ་ནས་ཉི་མ་ཁ་ཤས་ཀྱི་ང་མ་ཁོམ་པ་ཅིག་ཆགས་འགྲོ་སོང་། མ་ཟད་པ་ཅིག་གི་མཚམས་དེ་ནས་ད་ཞག་པོ་ཁ་ཤས་ཅིག་གི་རྗེས་སུ་དེ་ནི་ང་རང་ཚོ་གི་བླ་མ་སྒྲུབ་པ་དེ་ལོ་གཅིག་དེ་ཁ་སྐོང་ནས་དེ་ནི་ཡི་དམ་སྒྲུབ་པ་ལ་ཡང་འཇུག་དགོས་པ་ཡིན་དུས་ཙ་ནས། མཚམས་དེ་ནས་སྤྱན་རས་གཟིགས་ཀྱི་ལྷ་ཁྲིད་ཅིག་ལ་ཕར་འཇུག་དེ་འདྲ་ཞིག་དགོས་ས་རེད་བསམ་མི་འདྲ་ཅིག་རེད་འགྲོ་སོང་། རྒྱུ་མཚན་དེ་ལ་བརྟེན་ནས་ངས་སྔ་རོ་དེ་རིང་གི་ཆ་དེ་ལ་འདི་གི་དཔེ་ཁྲིད་ད་ཐུན་མོང་སྤྱིའི་སྔོན་འགྲོ་གི་ལས་རྒྱུ་འབྲས་ཀྱི་ཁྲིད་རྐང་དེ་ཕར་ཚར་མི་བཤད་དགོས་ན་བསམ་སོང་བ། ཨོ་དེ་འདྲ་རེད། ཙ་ནས་དེ་ནས་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་རྩ་བའི་ས་བཅད་ཀྱི་དབང་དུ་བྱས་ན་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས་དང་པོའི་སྐབས་རེད། དེ་ལ་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་ཡོད་ཚུལ། ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་བསྟན་པ། རྣམ་པ་དྲུག་གི་སྒོ་ནས་རྩ་བའི་ས་བཅད་དང་པོའི་དོན་དེ་ཤེས་དགོས་པ་ཡིན་དུས། དེའི་ནང་ནས་ད་ལས་རྒྱུ་འབྲས་ཀྱི་ཁྲིད་ཡན་ཆོད་གོང་དུ་ཞུས་ཚར་ནས། ལས་རྒྱུ་འབྲས་ཀྱི་ཁྲིད་ཀྱི་ནང་ནས་འགའ་ཞིག་ཡན་ཆོད་ཡོང་ཚར་ནས་དེ་རིང་སྐབས་སུ་བབ་པ། ད་དེ་བཞིན་དུ་སྡིག་པ་འབའ་ཞིག་བྱས་བསྡད་པའི་གི་མི་ཁ་ཤས་ནི་གཅིག་ཚེ་ཆུང་བྱིས་པའི་དུས་མགོ་འབུ་ནས་བཟུང་སྟེ་ཉི་མ་དེ་རིང་ལ་ཐུག་གི་བར་དུ་ལ་མི་དགེ་བཅུ་མཚམས་མེད་ལྔ་ད་ག་རེ་མ་ཆོག་པ་ག་རེ་མ་རུང་པ་ཐམས་ཅད་དེ་བྱས་འགྲོ་བསྡད་མཁན་དེ་སོགས་དེ་སོགས་ཐམས་ཅད་ལ་དེ་ནི་ལམ་འགྲོ་བྱས་རྒྱུག་རྒྱུག་རྒྱུག་ཆེ་མཁན་སོགས་འདྲ་ཅིག་ཅིག་ལས་རྒྱུ་འབྲས་ཡོད་མ་རེད་ཟེར་མིང་སྣང་ཤར་མཁན་གྱི་ངོ་ལ་དངོས་གནས་ཡོད་ས་ཨེ་རེད་དགོས་སོང་སོང་དེ་སོང་ས་དགོས་མཁན་འདྲ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡོང་རང་གི་བསམ་པ་ཡིན་ན་ཡང་ཕྱིན་ཅི་ལོག་པ་ཅན་གྱི་སྤྱོད་པ་དང་སྦྱོར་བ་ལག་ལེན་ཡིན་ན་ཕྱིན་ཅི་ལོག་པའི་སྡིག་པ་མི་དགེ་བ་བཅུ་ཁོ་ན་བྱས་བསྡད་མཁན་གྱི་མི་དེ་ཚོ་ལ་སྡིག་པ་དེ་ཧ་ཅང་གི་སྔན་མ་ཡང་ཤུགས་ཆེན་པོ་ཅིག་ཡོད་ཚར་བའི་སྟེང་དུ་ལ་དུས་ལུས་རྟེན་འདི་ད་ལྟའི་གནས་སྐབས་ན་ཡང་མགོ་འབུ་ནས་དུས་ད་འདི་པ་སྡིག་པ་འབའ་ཞིག་པ་བྱས་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་སྡིག་པ་དེ་ཧ་ལས་པའི་གི་སྟོབས་དེ་ཆེ། ནུས་པ་དེ་ཆེ། དེའི་སྟོབས་ཀྱི་སྒོ་ནས་ཚེ་རབས་སྔ་མ་རྣམས་ཀྱི་སྐབས་སུ་ཕྲན་བུ་ཕྲན་བུ་བསགས་དགོས་པའི་དཀར་པོའི་གི་ལས་ཕྲན་བུ་ཡོད་དགོས་པ་དེ་རྣམས་ཐམས་ཅད་ད་ལྟའི་ལུས་རྟེན་འདིའི་ཐོག་ལ་མགྱོགས་པ་མགྱོགས་པ་རྫོགས་ཤིང་བདེ་འབྲས་ལ་མགྱོགས་པ་མགྱོགས་པ་ལོངས་སྤྱོད་དེ་ཅིག་རྫོགས་ནས་རྫོགས་རྒྱ་རྫོགས་ཅིག་དེ་ནི་ཅིག་ཁ་མཐོ་བསྐོར་ནས་བསྐོར་རྒྱ་བསྐོར་ཅིག་མགོ་མཐོ་ཞིག་ནས་འགྲོ་ན་འགྲོ་རྒྱ་འགྲོ་ཅིག་ཞིག་དེ་འགྲོ་གང་མི་ཅིག་དེ་འདྲ་ཡ་ཡོད་རེད་གསུངས་རེད། སྡིག་པ་འབའ་ཞིག་བྱས་པའི་སྟོབས་ཀྱི་སྒོ་ནས་དགེ་བ་ཕྲན་བུ་བྱས་པའི་གི་དེ་བདེ་འབྲས་འདྲ་མྱོང་རྒྱུ་ཡོད་ཚད་ཐམས་ཅད་འཕྲལ་དུ་དུས་ད་ལྟའི་གི་ལུས་ཀྱི་དེའི་སྟེང་དུ་སྨིན་ཏེ། དེ་ནི་བྱེད་རྒྱུ་ནི་སྡིག་པ་རྐྱང་རྐྱང་བྱས་ན་མྱོང་རྒྱུ་ནི་དགེ་བ་འདྲ་བོ་བདེ་བ་འདྲ་མྱོང་བསྡད་མཁན། རྐྱང་རྐྱང་འདྲ་བ་ཅིག་ད་ཕར་བལྟས་ན་དེ་འདྲ་བྱུང་རྒྱུ་རེད་དེ། དོན་གྱིས་དེ་འདྲ་མ་རེད་གསུངས་རེད། དོན་གྱི་ཐོག་ནས་ནི་ད་ལྟ་སྡིག་པ་ཤུགས་ཆེ་བའི་རྒྱུ་མཚན་ལ་བརྟེན་ནས་སྔོན་མའི་གི་དགེ་བ་འདྲ་ཕྲན་བུ་ཡོད་ཚད་དེ་ཟད་དགའ་གི་ཡོད་རེད། རྫོགས་དགའ་གི་ཡོད་རེད་གསུངས་པ་རེད། དེ་ཡིན་ཚུལ་དེ་ཡང་སྔོན་ལོ་རྒྱུས་ད་སྔ་མ་ང་ཚོ་གི་བཤད་ཚར་བ་ཅན་གྱི་རེད། འདི་ལོ་རྒྱུས་དེ་སྔོན་ཉི་འོག་གི་ནི་རྒྱལ་ཁབ་སུ། དང་པོ་ཞག་བདུན་གྱི་རིང་དུ་ལ་རིན་པོ་ཆེ་ཡི་ཆར་རྐྱང་རྐྱང་བབས་བཞག་པ་ཅན་གྱི་རེད་སོ། ཁ་སང་སྔ་མ་ལོ་རྒྱུས་བཤད་སོང་བ། མདོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ལོ་རྒྱུས་དུ་བཞག་ནས། ཞག་པོ་བདུན་གྱི་བར་དུ་ལ་དེ་ནས་རིན་པོ་ཆེ་རིགས་རྐྱང་རྐྱང་གི་དེ་ནས་གསེར་དངུལ་ཟངས་ལྕགས་ལ་སོགས་པའི་གི་ད་རིན་པོ་ཆེ་སྣ་ལྔ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནས་ཆར་རྐྱང་རྐྱང་བབས་བཞག་པ་ཅན་རེད་གསུངས། དེ་བབས་པ་དེ་ཡང་ཁོ་རང་ཚོ་གི་ལས་བསོད་ནམས་སྔོན་ནས་བསགས་དགོས་པའི་འབྲས་བུ་ཕྲན་བུ་ཡོད་པ་དེ་ཞག་པོ་བདུན་ཕྲག་གཅིག་གི་ནང་ལ་ཡོངས་སུ་མྱོང་ཞིང་དེ་ནས་རྫོགས་ཚར་སོང་རྒྱུ་འདྲ་པོ་དེ་འདྲ་རེད་གསུངས་རེད། དེ་ནས་རིམ་པ་བཞིན་དུ་ཡང་གོས་དང་འབྲུ་བའི་གི་ཆར་པ་གསུངས་ཏེ་ཡང་བདུན་ཕྲག་གཅིག་ཙམ་གྱི་ད་གོས་དང་ཁ་ལ་ཟ་རྒྱུ། འབྲུ་རིགས་དེ་སོགས་ཀྱི་ཆར་པ་ནི་ད་བདུན་ཕྲག་གཅིག་གཉིས་ཅིག་ལ་དེ་འདྲ་བྱུང་བ་རེད་གསུངས་པ་རེད། བདུན་ཕྲག་གཅིག་གཉིས་ཅིག་གི་བདེ་འབྲས་མྱོང་བྱེད་གྱུར་པའི་དགེ་རྩ་འདྲ་ཡོད་ཚད་ཐམས་ཅད་དེ་དེ་ནི་སྤྱི་འཇུག་བྱས་ནས་ཕར་ཟད་ཚར་བའི་གི་མཐའ་མ་དེ་ལ་བདུན་ཕྲག་གཉིས་ཀྱི་རྗེས་ལ་དེ་ནི་ས་རྐྱང་རྐྱང་གི་ཆར་པ། དེ་ནས་ས་རྐྱང་རྐྱང་གི་ཆར་པ། ས་རྐྱང་རྐྱང་གི་བར་དུ་ཉི་འོག་གི་རྒྱལ་ཁབ་ཟེར་མི་དེའི་ནང་ལོགས་ལ་ཡོད་པའི་གི་ཕྱི་ཁོར་ཡུག་དང་ནང་གི་སྲོག་ཆགས་འདྲ་པོ་ཐམས་ཅད་ཚང་མ་དེ་ཡང་རྒྱུ་རྫས་དཔལ་འབྱོར་རིན་ཆེན་གྱི་སྣ་ལྔ་གི་ཆར་བབས་དགོས་པ་ཡིན་ཀྱང་འདྲ། འབྲུ་རིགས་སྣ་ཚོགས་ཀྱི་ཆར་བབས་ཚད་ཐམས་ཅད་མཐའ་ས་གི་ཆར་བབས་པའི་གི་ས་འོག་ཏུ་སོང་ནས་མནན་ནས། དེ་ནི་འགྲོ་བ་ཐམས་ཅད་ཤི་སྟེ། དེ་ནི་ཤི་མ་ཐག་ནས་བཟུང་སྟེ་དམྱལ་བའི་གི་གནས་སུ་དེ་ནི་གཤེགས་སོང་རྒྱུ་དེ་འདྲའི་གི་ལོ་རྒྱུས་ཁ་སང་སྔོན་མ་བཤད་བཞག་སོང་། དེ་ལྟ་བུ་ཅན་གྱི་རེད་གསུངས་ནས། ཉི་འོག་རྒྱལ་ཁབ་ཟེར་ཡ་དེ་ཡང་ད་སྲེད་པ་རྐྱང་རྐྱང་དགའ་བསྡད་མཁན་འདྲ་པོ་དང་། སྡིག་པ་རྐྱང་རྐྱང་བྱེད་པ་ལ་དགའ་བསྡད་མཁན་དེ་འདྲའི་གི་རྒྱལ་ཁམས་ཅིག་ཡིན་དུས། དེ་རྒྱལ་ཁམས་དེ་ལ་ཡོད་པའི་འགྲོ་བ་རྣམས་ཀྱིས་སྔོན་བསགས་དགོས་པའི་བསོད་ནམས་ཕྲན་བུ་ཡོད་པ་བདུན་ཕྲག་གཉིས་ཙམ་གྱི་ནང་ལ་ཕར་མྱོང་། དེ་ཚར་ནས་བཟུང་སྟེ་དཀར་པོ་དགེ་བ་ཐམས་ཅད་རྩ་མེད་གཙང་དག་ཞིག་དེ་ཟད་ཚར་ཚར་ནས་བཟུང་སྟེ་དེ་ནི་ཁོ་ལ་ཡོད་པའི་གི་ལས་ཐམས་ཅད་ནི་སྡིག་པ་མི་དགེ་བ་ཤ་སྟག་མ་གཏོགས་མེད། དེ་མེད་པའི་རྒྱུ་མཚན་གྱིས་ས་གི་ཆ་བར་ནས་ཤི་རྐྱེན་བྱས་ཏེ་མུ་གེ་ཤི་ལྟོགས་སྐོམ་བཀྲེས་སྐོམ་གྱི་སྟེང་དུ་ཤི། ཤི་ཚར་བའི་གི་རྗེས་སུ་ཡང་ད་རུང་ཡང་རྣམ་སྨིན་འབྲས་བུ་སྡུག་བསྔལ་དམྱལ་བ་མནར་མེད་པའི་གནས་ནས་མར་དེ་ནི་ཤི་སོང་རྒྱུ། ཨོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས། ཤེས་པ་ལྟ་བུ་ཡིན་གསུངས་རེད། རྒྱུ་མཚན་དེས་ན། དེ་ནི་དགེ་བ་ཅན་ལ་སྡུག་བསྔལ་འབྱུང་བ་དང་། སྡིག་པ་ཅན་ནི་སྐྱིད་པོ་འབྱུང་བ་ཐམས་ཅད་དུ་སྔོན་གྱི་ལས་སྨིན་པ་ཡིན་ཞིང་གསུངས་ཏེ། ད་ལྟ་ང་རང་ཚོ་གི་མི་ཆོས་པ་དཔེ་མི་སྲིད་ཀྱི་དགེ་བ་རྐྱང་རྐྱང་སྒྲུབ་བསྡད་མཁན་གང་ཟག་ཐམས་ཅད་དང་དེ་དག་ཐམས་ཅད་ནི་ཕར་བལྟས་ན་ཅིག་ཚེ་ཡང་དེ་ནང་ཐུང་བྱེད་མཁན་འདྲ་ཅིག་ནད་ཡང་དེ་ནང་མནར་བྱེད་མཁན་འདྲ་ཅིག་གེགས་དང་བར་ཆད་ཡང་དེ་ལ་མང་བྱེད་མཁན་འདྲ་ཅིག་ཡོད་རེད་དེ། དེ་ཡང་། ད་ལྟའི་ཚེ་འདིའི་སྟེང་དུ་ལ་དགེ་བ་སྟོབས་ཆེན་འདི་བྱས་ཟིན་པའི་རྒྱུ་མཚན་གྱིས། ལས་ཀྱི་ལྷག་མ་དང་སྡིག་པ་མི་དགེ་བའི་གི་ལྷག་མ་འདྲ་ཕྲན་བུ་ཚེ་རབས་སྔ་མ་རྣམས་སུ་བསགས་དགོས་སུ་ཡོད་ཚད་ཐམས་ཅད་དེ་ད་ལྟའི་ལུས་རྟེན་འདིའི་ཐོག་ཏུ་ཚུར་སྨིན་ཞིང་། སྨིན་ཚར་བ་ནས་བཟུང་སྟེ། སྡུག་བསྔལ་རྒྱུ་འབྲས་གཉིས་པོ་ཐམས་ཅད་དེ་རྩད་ཡོངས་སུ་ཆོད་ནས། དེ་ནི་ཁ་ཡར་ཅིག་བསྐོར་ན་ཡར་འགྲོ་རྒྱུ་འགྲོ་གཅིག་ཅན་གྱི་རེད་འགྲོ་གི་ཡོད་རེད། བདེ་བ་ནས་བདེ་བ། སྐྱིད་པོ་ནས་སྐྱིད་པོའི་གི་ས་ལ་དེ་འགྲོ་རྒྱུ་ཅིག་དེ་འདྲ་ཤ་སྟག་འགྲོ་རྒྱུ་ཅིག་དེ་ཡང་ཁོ་རང་དགེ་བ་སྟོབས་ཆེན་ཤ་སྟག་སྒྲུབ་དགོས་པའི་གི་རྒྱུ་མཚན་གྱི་སྒོ་ནས་བྱུང་བ་ཅན་གྱི་རེད་གསུངས་རེད། ཡང་མི་ཁ་ཤས་ནི་ཤི་ནས་ད་བར་དུ་ད་ཅི་གོང་ནས་ཞུས་པ་ནང་སྡིག་ཅན་ཁོ་ན་སྐྱེ་བ་བླངས། འོ་བསམ་པ་རྣམ་པ་སྦྱོར་བ་རྩུབ་པོ་དེ་འདྲའི་ཁོ་ན་ཞིག་ལྡན་མཁན་གྱི་མི་དེ་ཚོ་ནི་ལམ་འགྲོ་ཇེ་ཆེ་ནད་ན་རྒྱུ་མེད་མཁན་ཚེ་ཡང་རིང་པོ་འདྲ་བོ་དེ་འདྲའི་ཅན་གྱི་ཡོད་པ་ལྟ་བུ་ཅིག་ཡོད་རེད་དེ། དེ་ཡོད་བསྡད་པ་ཐམས་ཅད་དེའང་ཁོ་གི་སྡིག་པ་སྟོབས་ཆེན་དེ་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཚེ་རབས་སྔ་མ་རྣམས་སུ་བསགས་པའི་དཀར་པོ་དགེ་བའི་ལས་ཕྲན་བུ་ཡོད་དགོས་པ་དེ་ད་ལྟའི་ལུས་རྟེན་འདིའི་ཐོག་ལ་དེ་འདྲའི་ཚུར་མྱོང་། དེ་མྱོང་བ་དེ་ཅིག་རྫོགས་ཚར་ནས་བཟུང་དེ་ལས་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་རྒྱུ་འབྲས་ཐམས་ཅད་ཡོངས་སུ་ཟད་ནས། དེ་ནི་ཁ་འཐོར་བསྐོར་ན་བསྐོར་རྒྱུ་བསྐོར་གཅིག་རྣམ་སྨིན་མཐའ་ཡས་པའི་གི་མུ་མེད་པའི་གི་དམྱལ་བའི་གི་གནས་ཐོག་ལ་ཐར་པའི་དུས་མེད་པ་ཞིག་ནི་དེ་འཁྱམས་འགྲོ་གི་ཡོད་རེད་གསུངས། དེ་རྣམས་ཐམས་ཅད་ཡང་སྔོན་གྱི་ལས་སྨིན་པ་ཁོ་ན་རེད་གསུངས་རེད། དེ་ནི་ད་ལྟ་དགེ་སྡིག་གི་ལས་གང་བྱས་ཕྱི་མའང་ཕྱི་མའི་གི་ཕྱི་མ་ལ་སོགས་པའང་སྨིན་པར་འགྱུར་བ་ཡིན་པས་ན་སོ། དེ་ནང་བཞིན་རེད། དུས་ད་ལྟ་སྐབས་སུ་ང་རང་ཚོ་གི་དེ་རིང་གི་ཉི་མ་དང་དེ་རིང་གི་ཆུ་ཚོད་འདིའི་ནང་ལོགས་ལ་ཡང་བསམ་པ་དག་དང་མ་དག་ག་རེ་བྱས་ཡོད་པ། སྦྱོར་བ་རྩུབ་དང་མི་རྩུབ་ག་རེ་བྱས་ཡོད་པ། ཆོས་དང་མཐུན་མི་མཐུན་གྱི་སྦྱོར་བ་ག་རེ་བྱས་ཡོད་པ། བསམ་པ་ག་རེ་འཆང་ཡོད་པ། དེ་དག་ཐམས་ཅད་ཀྱི་རྣམ་སྨིན་གྱི་འབྲས་བུ་ཡང་མ་འོངས་པ་ན་དེ་རིང་ཕན་ཆོད་དང་སང་ཉིན་ཕན་ཆོད་མྱོང་རྒྱུ་ཅིག་འབའ་ཞིག་པ་ཅིག་གི་རེད་མ་གཏོགས་མི་མྱོང་བར་འགྲོ་ས་ཅི་ཡོད་མ་རེད་གསུངས་རེད། ཡང་ན་རྣམ་སྨིན་མྱོང་བའི་སྟོབས་ཀྱི་སྒོ་ནས་ལས་བྱས་པ་ཐམས་ཅད་དེ་ཟད་ཐུབ་དགོས་ཀྱི་ཡོད་རེད། ཡང་ན་རྣམ་སྨིན་མ་མྱོང་བའི་སྔ་རོལ་ནས་བྱས་པའི་ལས་ཐམས་ཅད་དེ་གཉེན་པོ་སྟོབས་བཞི་ཚང་བའི་གི་དགེ་རྩ་གཅིག་གིས་གཞོམ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། དེ་མ་གཏོགས་པའི་གི་དེ་ནི་མི་སྨིན་པར་འགྲོ་ས་ཅི་ཡོད་མ་རེད། ལས་རྒྱུ་འབྲས་ལ་ཆུད་མི་ཟ་བ་དེ་འདྲ་ཅིག་རེད་གསུངས་རེད། དེ་ཡིན་དུས་དུས་རྟག་ཏུ་རྒྱུ་འབྲས་ཀྱི་ནི་གནས་འདི་ལ་ངེས་ཤེས་བྱས་ནས་སྤང་བླང་བྱེད་པ་ནི་གལ་ཆེ་ཤོས་ད་དེ་རེད་གསུངས་རེད། ད་དེ་རིང་ཁ་སང་དངོས་གནས་རེད། དེ་རིང་ཁ་སང་ཡིན་ཀྱང་འདྲ་མིན་ཀྱང་འདྲ། དེ་རིང་ཁ་སང་ཅིག་ཆོས་པ་འདྲ་དེ་རེ་རེ་བསྟེན་ཡོང་དུས་གང་ལ་དུས་ད་ལྟ་བར་དུ་ལ་ང་འདྲ་བོ་གི་ཆོས་པ་བསྟེན་མ་མྱོང་བ་ཡིན་མདོག་མདོག་དུས་ད་ལྟ་བར་དུ་ལ་ང་པ་འདྲ་བོ་ཅིག་གི་མཁས་གྲུབ་གཉིས་ལྡན་གྱི་བྱུང་མ་མྱོང་པ་ཡིན་མདོག་དེ་སྦོ་ཤོག་བཤད་མཁན་ཆོས་བཤད་མཁན་ཐམས་ཅད་ཡིན་ན་འདྲ་རྒྱ་མི་འདྲ་དང་བཤད་ནས་ཀྱི་ཤཱཀྱ་ཐུབ་པའི་གི་ཆོས་པ་ཐམས་ཅད་ཀྱི་ཕྲན་3233་ལ་སོགས་པ་བཤད་རེད་དེ། དེ་ཀྱང་མ་འདང་པ་ཅིག་དེ་ད་རུང་ལ་ཕྲན་ལ་སྣོན་པ་རྒྱག་དགོས་རྒྱུ་འདྲ་བོ། ཤཱཀྱ་ཐུབ་པའི་གི་མ་ཤེས་པ་ཡིན་ན་ཨོ་བརྗེད་སོང་རྒྱུ་ཡིན་ན་ཨོ་ནོར་སོང་རྒྱུ་ཡིན་ན། ཅིག་དོགས་པ་ཟ་དགོས་མཁན་འདྲ་བོ་ཅིག་ཤཱཀྱ་ཐུབ་པའི་མདོ་ཕྲན་མ་ཡིན་པའི་མདོ་ཕྲན་གསར་པ་གསུང་རྒྱུ་ཅིག་ཡར་སྣོན་དགོས་མཁན། ཤཱཀྱ་ཐུབ་པའི་གི་དགེ་བཅུ་གི་ཕྲན་དང་མ་ཡིན་པའི་གི་ད་རུང་ཡང་དགེ་བ་གི་བཅུ་གི་སྣོན་དགོས་རྒྱུ། མི་དགེ་བཅུ་གི་ཕྲན་གི་ནང་ལ་མ་ཚུད་པའི་མི་དགེ་བ་ད་རུང་གསུང་རྒྱུ་ཡོད་ཁ་ཁ། འོ་དེ་འདྲ་བྱེད་མཁན་མང་པོ་རེད། ད་དེ་ཚོ་ཐམས་ཅད་ཕར་བཞག་ཁྱོད་ཆོས་པ་ངོ་མ་ཅན་གྱི་ཆོས་པ་ཅིག་ཡིན་ན་བསྟན་པ་བདེ་བར་གཤེགས་པའི་གི་ཐག་ཡོངས་སུ་བཅད་དགོས་པའི་གི་ལས་རྒྱུ་འབྲས་གཉིས་པོ་འདི་ལ། ད་ལས་རྒྱུ་འབྲས་ཀྱི་ཕྲན་དང་རང་གི་སྲོག་གཉིས་པོ་དེ་ད་ངོ་མ་ཅིག་འདྲེ་ཆེ་འདྲ་པོ་ཞིག་ཐུགས་ཡིད་ཡོངས་སུ་བསྲེ་གསུངས་པ་ནང་གི་བསྲེ་སྦྱོར་གྱི་མན་ངག་ཟེར་ཡ་དེ་ད་དེ་ཡིན་དུས། ལས་རྒྱུ་འབྲས་ཀྱི་ཕྲན་དེ་དང་རང་གི་སེམས་གཉིས་པོ་དེ། རང་སེམས་དཔོན་པོ་བྱས་ན་ཡང་ཞེ་ས་ལས་རྒྱུ་འབྲས་འདི་རེད། རང་དགེ་རྒན་བྱས་ན་ཡང་ཞེ་ས་ལས་རྒྱུ་འབྲས་འདི་རེད། རང་དགེ་ཕྲུག་སློབ་མ་བྱས་སོང་ན་ཞེ་ས་ལས་རྒྱུ་འབྲས་འདི་རེད། ལས་རྒྱུ་འབྲས་འདི་ལ་མ་ཤེས་ན་ཤེས་པ་བྱས་ནས་རྒྱུ་མཚན་རྣམ་དག་ལུང་རྣམ་དག་རིགས་པ་རྣམ་དག་མན་ངག་རྣམ་དག་གསུམ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་སློབ་སྦྱོང་གྱིས་ཤིག་ དེ་རྒྱུ་མཚན་རྣམ་དག་རྣམ་པ་གསུམ་གྱི་སྒོ་ནས་གྲུབ་པའི་གི་གྲུབ་བདེན་གྱི་ཡིད་ཆེས་ཀྱིས་རང་རྒྱུད་ལ་རང་གིས་རང་ལ་བསྐྲུན། དེ་ཡོད་ཚར་བའི་མཚམས་དེ་ནས་བཟུང་དེ་ལ་གང་ཐུབ་ཐུབ་ནུས་པས་གང་ལྕོགས་ལྕོགས་ཏེ་མ་ནུས་མ་ལྕོགས་ན་མ་གཏོགས་གྱུར་པའི་གི་རང་སེམས་དང་རྒྱུ་འབྲས་གཉིས་པོ་དེ། ད་བསྲེ་སྦྱོར་གྱི་མན་ངག་ལ་ལྷག་ཐུབ་སོང་ན་དེ་ལྷག་ཐུབ་སོང་ཁྱོད་ཆོས་པ་རབ་རེད། ཆོས་པ་རེད། བརྒྱ་ཆ་100་བསྲེ་སྦྱོར་ཐུབ་སོང་ཆོས་པ་བརྒྱ་ཆ་100་ཆོས་པ་རེད། བརྒྱ་ཆ་10་བསྲེ་སྦྱོར་ནུས་ན་ཁྱོད་བརྒྱ་ཆ་10་གི་ཆོས་པ་རེད། བརྒྱ་ཆ་1་མ་གཏོགས་བསྲེ་མ་ཐུབ་ན་བརྒྱ་ཆ་1་གི་ཆོས་པ་རེད། འོ་ད་འདི་ལ་བསྲེ་སྦྱོར་བྱེད་ཐུབ་མི་འདུག་ན། ཆོས་དང་སེམས་གཉིས་བསྲེ་སྦྱོར་དེ་བྱེད་ཐུབ་མི་འདུག་རང་སེམས་དང་ལས་རྒྱུ་འབྲས་གཉིས་དེ་བསྲེ་སྦྱོར་བྱེད་ཐུབ་འབྲེལ་བ་འདྲ་གྲུབ་མི་འདུག་ཁྱོད་ཁ་ཤས་ཅི་མཁས། འོ་ད་སྡེ་སྣོད་གསུམ་པོ་ངག་ལ་འཆད་ཐུབ་མཁན་ཅིག་བྱུང་ན་ཡང་། འདོད་ལྷ་བཞིན་དུ་སྐྱེས་པ་རེད་མ་གཏོགས་གྱུར་པའི་ཆོས་སེམས་ནང་ལ་དེ་ད་ཆོས་དང་འབྲེལ་བ་མེད་ཚར། ལས་རྒྱུ་འབྲས་ཀྱི་ཆོས་དང་འབྲེལ་བ་མེད་ཚར་ནས་བཟུང་སྟེ་ཆོས་ཆོས་པ་རྩ་བ་ཉིད་ནས་མ་རེད། བརྒྱ་ཆ་1་ཙམ་གྱི་འབྲེལ་བ་མེད་ཚར་ནས་བཟུང་སྟེ་བརྒྱ་ཆ་1་ཙམ་གྱི་ཆོས་པ་རྩ་ནས་མ་རེད་ཟེར་ནས་ཐག་དེའི་ཐོག་ནས་བཅད་ཆོག་རྒྱུ་ཅན། འོ་དེ་ག་རེད་ད། རྡོག་རྡོག་བསྡུས་བཞག་ན་ཆོས་ཀྱི་ཕུང་པོ་84000་པ་ཐམས་ཅད་དེ་ཚིག་གཅིག་དང་ངག་གཅིག་དང་མན་ངག་གཅིག་གི་ནང་ཚང་ཟེར་ཡ་དེ་དོན་དག་ད་དེར་ཐུག་བསྡད་པ་ཅིག་དེ་འདྲས་རེད། ད་དེ་ནི་རང་གི་སེམས་ནི་རང་མ་གཏོགས་སུ་གིས་མཐོང་བ་དཀའ་མོ་ཅན་ཅིག་ཡིན་དུས། ཨ་ནི་རང་རང་སོ་སོའི་སེམས་ཐོག་ལ་ཚུར་ལྟོས་ནས་ཀྱི་ལས་རྒྱུ་འབྲས་ཀྱི་ཡིད་ཆེས་ཡོད་པའི་སེམས་པ་དེ་རང་རྒྱུད་བརྒྱ་ཆ་1་ཙམ་དུ་འདུག་འདུག་མི་འདུག་ཨང་བརྒྱ་ཆ་100་འདུག་ཨང་10་འདུག་ཨང་20་འདུག་ཨང་50་ཙམ་གྱི་འདུག་རང་སེམས་རང་ལ་ཞིབ་འཇུག་བྱེད་དགོས་རེད་བ། མདོར་ན་ཆོས་ཕུང་84000་ལ་སོགས་པ་དེ་དག་ཐམས་ཅད་སྤྲུལ་སྐུ་ཤཱཀྱ་ཐུབ་པ་གཅིག་པོ་ཞིག་སྡེ་སྣོད་རྣམ་པ་གསུམ་དུམ་པ་བརྒྱ་རགས་ཀྱིས་གསུངས་ཡོད་རེད། དེ་ནང་གི་ལོངས་སྐུ་གི་བསྟན་པ་ཐམས་ཅད་དང་ལོངས་སྐུ་གི་སངས་རྒྱས་ཐམས་ཅད་ཞིག་བསམ་གྱིས་མི་ཁྱབ་པའི་རྒྱུད་སྡེ་གསུངས་ཡོད་རེད། ཆོས་སྐུ་སངས་རྒྱས་ཐམས་ཅད་དེ་ནང་གི་གཅིག་རྒྱུད་སྡེ་བཞི་དང་རྒྱུད་སྡེ་དྲུག་གི་དཀྱིལ་འཁོར་ལྷ་ལ་བརྟེན་པའི་གི་མང་པོ་ཞེ་དྲག་གསུངས་ཡོད་རེད། དེ་གསུངས་པ་ཐམས་ཅད་ཀྱི་གནད་འགག་གཅིག་ཏུ་བསྡུས་ན་ཚིག་གཅིག་གིས་བསྡུས་དགོས་པའི་དོན་དག་དེ་རེད། ལས་རྒྱུ་འབྲས་ཀྱི་གནད་དེ་དང་རང་གི་སེམས་གཉིས་པོ་དེ་འབྲེལ་བ་ག་ཚད་གྲུབ་འདུག་རང་སེམས་རྒྱུ་འབྲས་དང་གཉིས་དེ་བརྒྱ་ཆ་100་གི་འབྲེལ་བ་འདྲ་ཅིག་གྲུབ་པ་མ་ཟད་པ་དང་རང་སེམས་ཐམས་ཅད་ལས་རྒྱུ་འབྲས་ཀྱི་ངོ་བོར་བརྒྱ་ཆ་100་ཅན་གྱི་རེད་ཚར་འདུག་ན། ད་ངོ་མ་ཆོས་པ་རབ་ཏུ་གྱུར་པའོ་དེ་རེད། ད་དེའི་ཐོག་ལ་བརྟག་དཔྱད་བྱེད་རྒྱུ་དང་ཐག་བཅད་རྒྱུ་ཐམས་ཅད་དེ་དེའི་ཐོག་ལ་བསྡད་ཡོད་པ་ཅིག་དེ་འདྲ་རེད། དེ་གལ་ཆེ་གསུངས་པ་ཅིག་རྒྱུ་མཚན་དེ་བྱས་ནས། དེ་ཡིན་དུས་ལྟ་བ་མཐོ་མཐོ་མཐོ་མོད་ཀྱི་ཆོས་སྐད་ཀྱིས་ནི་རྒྱུ་འབྲས་ཁྱད་དུ་གསོད་པ་དེ་ནི་མི་བྱ་སྟེ་སོ་དེ་ང་ས་སྐྱ་པའི་གི་ལམ་འབྲས་པ་ལྟ་བ་མཐོ་ལྟ་ཞིག་ཁ་གི་གཏོང་ལྟ་དེ་གི་མཐོ་སྟངས་བཤད། འོ་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་ཅིག་ཡིན་ཟེར་ནས་དེ་ནང་གི་ཅིག་ཅིག་གི་མཐོ་ལྟ་དང་མཐོ་སྟངས་བཤད་མི་ཅིག་གཉིས་མེད་རྫོགས་པ་ཆེན་པོ་པ་ཡིན་ཟེར་ནས་མཐོ་ལྟ་དང་མཐོ་ལྟ་ཞེས་བཤད་མི་ཅིག་དོན་དུ་སྦྱོར་བ་ལག་ལེན་གྱི་ཐོག་ནས་ལས་རྒྱུ་འབྲས་ཁྱད་གསོད་བྱེད་མི་དེ་སོགས་ཐམས་ཅད་ནི་ཆོས་ཆོས་པ་རྩ་ནས་མ་རེད་གསུངས། ཁ་ནས་དགེ་ལུགས་དབུ་མ་ཆེན་པོ་བཤད་རྒྱུ་ཡོད་ན་འདྲ། བཀའ་བརྒྱུད་ཕྱག་རྒྱ་ཆེན་པོ་བཤད་རྒྱུ་ཡོད་ན་འདྲ། གཉིས་མེད་རྫོགས་པ་ཆེན་པོ་བཤད་རྒྱུ་ཡོད་ན་འདྲ། འོ་ས་སྐྱ་པའི་གི་ལམ་འབྲས་བཤད་དགོས་ཀྱི་ཡོད་ཀྱང་འདྲ། ལམ་འབྲས་བུ་བཅས་པའི་མན་ངག་བཤད་ཀྱི་ཡོད་ཀྱང་འདྲ་སྟེ། མདོར་ན་ཁྱོད་ལས་རྒྱུ་འབྲས་འདིའི་ཐོག་ལ་གོམ་པ་སྤོ་མཁན་ཅིག་དང་འདིར་རྩིས་བདག་གཏོང་མཁན་འདི་རང་སེམས་དང་འབྲེལ་ཆད་གྱུར་པའི་གང་ཟག་ཅིག་རེད་མི་འདུག་ཚར་ནས་བཟུང་དེ་ལ་ཁྱོད་ཆོས་པ་རྩ་ནས་མ་རེད་གསུངས་པ་འོ་དེ་རེད་གསུངས་རེད། དེ་ཡིན་རྒྱུ་མཚན་གྱིས་ཨོ་རྒྱན་རིན་པོ་ཆེའི་ཞལ་ནས། རྒྱལ་པོ་ཆེན་པོ་ང་བའི་གི་གསང་སྔགས་འདི་ལ་ལྟ་བ་གཙོ་བྱས་ཏེ་ལྟ་བའི་ཕྱོགས་སུ་སྤྱོད་པ་མ་ཤོར་བར་མཛོད། དེ་ཤོར་ན་དགེ་ལྟུང་སྡིག་ལྟུང་ནག་པོ་ཁ་འཇམ་བདུད་ཀྱི་ལྟ་བར་འགྲོ་གསུངས་ནས། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཡོངས་སུ་གདམས་འོང་དུས། གུ་རུ་པདྨ་འབྱུང་གནས་གསུངས་འདུག་གསུངས་རེད། ང་གི་གསང་སྔགས་རྫོགས་པ་ཆེན་པོ་རྫོགས་པ་ཆེན་པོ་ཟེར་བ་འདི་ནི་གཙོ་ཆེ་བ་ནི་ལྟ་བ་རང་ཡོངས་སུ་ཡིན་གསུངས། རྫོགས་པ་ཆེན་པོའི་ལྟ་བ་ཐུན་མོང་མིན་པ་ཅན་གྱི། དོན་གྱི་ཐོག་ནས་རང་སེམས། ད་ཆོས་ཀྱི་སྨན་ཟེར་བ་དེ་གཞི་ལྟ་བས་སྨིན་པ་དང་སྒོམ་པ་ལམ་གྱིས་སྨིན་པ་དང་། བོགས་འདོན་འབྲས་བུས་སྨིན་པ་ཟེར་ནས་སྨིན་པ་རྣམ་པ་གསུམ་བཞག་ཆོག་རེད། རང་གི་སེམས་དེ་ན་ལ་ག་རེ་འདུག་ལྟོས་དང་། སྒོམ་པ་ལམ་འདུག་ན་ཁྱོད་རང་སེམས་སྒོམ་པ་ལམ་གྱིས་སྨིན་ཚར་རེད། རང་སེམས་ལྟ་བ། གཞི་ལྟ་བ་ཡོངས་སུ་ཡོད་ཞེས་སྒོམ་པ་ལམ་སྐྱེས་མེད་ན་ཡང་གཞི་ལྟ་བས་སྨིན་ཚར་རེད། ཐག་ཆོད་པའི་ལྟ་བ་དེ་ཁྱོད་ལ་ཡོད་རེད། ཁྱོད་ཐག་ཆོད་ཚར་བའི་གི་ལྟ་བ་དེ་སངས་རྒྱས་ཐམས་ཅད་ཀྱི་ཐག་བཅད་པའི་ལྟ་བ་དང་ཁྱེད་རང་གཉིས་ལྟ་བ་གཅིག་པ་ཆགས་དུས་རེད་མ། སངས་རྒྱས་ཐམས་ཅད་ཀྱི་ལྟ་བ་དེ་ལས་ལྷག་པ་མེད་པ་རེད། འབྲས་བུ་སངས་རྒྱས་དེ་རང་རྒྱུད་སྐྱེ་ཐུབ་འདུག་ཏུ་བསྟན་སྐུ་བསྟན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པའི་གི་འབྲས་བུ་ས་10་ལས་ཡོངས་སུ་འདས་པའི་སངས་རྒྱས་ཀྱི་སས་བསྡུས་པའི་འབྲས་བུ་བསྟན་སྐུ་བསྟན་པ་ཡེ་ཤེས་སྐྱེ་འདུག་ན་ཁྱོད་འབྲས་བུས་སྨིན་པ་རེད་ཚར་རེད། དེ་གསུམ་པོ་གང་གིས་ཀྱང་རང་རྒྱུད་ལ་སྨིན་མི་འདུག་ན། ད་འབྲས་བུ་སྐུ་ལྔ་ཡེ་ཤེས་ལྔ་གི་སྨིན་རྒྱུ་དེ་ཕར་དགོས་དང་སྒོམ་པ་ལམ་གཅིག་ཀྱང་སྨིན་མི་འདུག་དེ་ཕར་དགོས་དང་སྒོམ་པ་ལམ་ཐམས་ཅད་ཀྱི་རྩ་བའི་གི་རྩ་བ་འདྲ་པོ་དང་རྩ་བའི་གི་སྤྲོས་པ་དང་བསྟུན་པ་འདྲ་པོ་དེ་ཤིང་ཐམས་ཅད་ཀྱི་སྡོང་པོ་ལྟ་བུ་ཅན་གྱི་ནི་ལྟ་བ་འདི་ཡིན་དུས་ཙ་ནས། འདི་གི་ལྟ་བ་ཙམ་ཡང་མི་འདུག་ན། རྫོགས་པ་ཆེན་པོའི་ལྟ་བ་ཙམ་ཡང་མི་འདུག་ན་ནི་ཁྱོད་རྫོགས་པ་ཆེན་པོ་པ་ཇི་ལྟར་སྨྲས་ན་ཡང་། འོ་ད་ང་རྫོགས་པ་ཆེན་པོ་གི་ལྟ་བ་ཡོད་མདོག་དང་རྫོགས་པ་ཆེན་པོའི་གཞི་ལམ་འབྲས་གསུམ་གང་རུང་སྨིན་ཚར་ཡིན་མདོག་མདོག་བྱས་ནས་དེ་ནི་རྒྱུ་འབྲས་ཁྱད་དུ་བསད་ནས་དེ་འདྲའི་འགྲོ་ན་ནི་ལྟ་བའི་ཕྱོགས་སུ་སྤྱོད་པ་མ་ཤོར་ཟེར་ཏེ་ལྟ་བ་བླང་དོར་ཐམས་ཅད་དང་བྲལ་བ་འཁོར་འདས་མཉམ་པ་ཉིད་ཀྱི་རང་བཞིན་ཅན་གྱི་ཡིན་པ་དེ། དེ་གི་ཡིད་ཆེས་ཀྱི་ལྟ་བ་དེ་གི་ཐག་བཅད་དེ་སྤྱོད་པ་ལ་ཡང་བླང་དོར་རྩ་ནས་མེད་པ་ཅན་གྱི། དགག་སྒྲུབ་རྩ་ནས་མེད་པ་ཅན་གྱི་ཐོག་ནས་ནག་པོ་ཁ་འཇོག་བདུད་ཀྱི་ལྟ་བ་ལས་རྒྱུ་འབྲས་དཀར་པོ་དགེ་བ་ཡང་བླང་མི་དགོས་ཀྱི་ནི། ནག་པོ་སྡིག་པ་ཡང་སྤོང་མི་དགོས་མཁན་གྱི་དེ་འདྲ་གི་སྤྱོད་པ་དེ་བྱུང་ནས་སོང་ན་ལྟ་བའི་རྗེས་སུ་སྤྱོད་པར་ཤོར་བ། སྨིན་རྒྱུ་ནི་རང་རྒྱུད་དུ་སྒོམ་པའི་ལམ་གྱིས་རྩ་ནས་མ་སྨིན་པ་ཅིག་ལྟ་བ་ཁ་སྐད་མཐོན་པོ་ཙམ་གྱིས་ཡོད་པ་ཅན་གྱི་ཡིན་ཚུལ་ཤོག་ཤོག་ཙམ་དུ་ཤེས་ཡོང་དུས་གང་རང་གི་སྤྱོད་པ་ཐམས་ཅད་ནི་ལྟ་བའི་ཕྱོགས་སུ་ཤོར་ཏེ། ལྟ་བ་བླང་དོར་མེད་པ་ཅན་ཡིན་ཟེར་དུས་སྤྱོད་པ་ལ་བླང་དོར་རྩ་ནས་མེད་པའི་ལས་དགེ་སྡིག་རྒྱུ་འབྲས་ལ་འཛེམ་བག་སྤང་བླང་རྩ་ནས་བྱེད་མི་དགོས་པ་དེ་འདྲ་བྱུང་ན། ལྟ་བའི་ཕྱོགས་སུ་སྤྱོད་པ་ཤོར་བ་ཡིན་ཏེ་དེ་འདྲ་མ་ཤོར་བ་གྱི་གལ་ཆེ་བ་གྱིས་སམ། རང་རྒྱུད་ནུས་ཚོད་ལ་ཚུར་བལྟ་དགོས་རེད། བལྟ་ས་ག་བ་གཏོང་དགོས་རེད་ཟེར་ན་རང་གི་ནུས་པའི་རྒྱུད་ལ་ཚུར་ལྟོས། ལྟ་བ་གི་རང་རྒྱུད་སྨིན་པ་ཙམ་དུ་མ་ཟད་དེའི་སྟེང་དུ་སྒོམ་པ་ལམ་གྱིས་སྨིན་ཚར་ནས་ངོ་མ་རྫོགས་པ་ཆེན་པོའི་གི་དགོངས་པ་སྒོམ་པ་ལམ་གྱིས་འདྲེས་སྒོམ་པ་ལམ་མངོན་དུ་གྱུར་ཚར་མཁན་ཅན་གྱི་དེ་ཡང་ས་10་པོ་གང་རུང་གི་ངོ་བོར་གྱུར་པའི་ཟག་མེད་ཀྱི་སྒོམ་པ་དེ་འདྲ་གཅིག་གི་རང་རྒྱུད་མངོན་དུ་གྱུར་ཚར་འདུག་ན་དེ་ནི་འགྲིག་གི་ཡོད་རེད་ད། ད་དེ་ནས་བཟུང་སྟེ་ད་ངོ་མ་ཅན་གྱི་ཆོས་འཁོར་གསུམ་འཁོར་བའི་གི་ཉེས་པ་ཐམས་ཅད་ལས་ཡོངས་སུ་ཐར་ཚར་ཞིང་མ་འོངས་པ་ལ་ཡང་རེ་དོགས་ཐམས་ཅད་དུ་ཡོངས་སུ་བྲལ་ཞིང་ཁྱོད་སངས་རྒྱས་ཐོབ་པའི་རེ་བ་དགོས་ཀྱི་མ་རེད། མ་དགོས་ཀྱང་རེ་བ་མ་རྒྱག་ཀྱང་། རེ་བ་མ་རྒྱག་ཀྱང་ཐོབ་ཤོར་གི་ཡོད་རེད། ཐོབ་ས་གི་ས་ལ་སླེབས་ཚར་རེད། ཁྱོད་མ་འདོད་ཀྱང་ཐོབ་འགྲོ་གི་ཅན་གྱི་དུས་སྐབས། འཁོར་གསུམ་འཁོར་བ་ལ་མ་དོགས་པ་སྐྱེ་དགོས་མ་རེད་དོ། འཁོར་གྱི་སྐྱེ་བ་ཙམ་དུ་རྩ་ནས་མི་སྲིད་པ་སྐྱེ་བ་ཐམས་ཅད་ཀྱི་རྒྱུ་གི་རྩ་བ་ཡོངས་སུ་སྤངས་ཟིན་པའི་རྒྱུ་མཚན་གྱི་སྒོ་ནས་འཁོར་གསུམ་འཁོར་བ་ལ་མ་འཁྲུལ་ལྡོག་དང་ནོར་ལྡོག་དགོས་མ་རེད། སྐབས་དེ་དུས་དེ་ནི་ལྟ་བ་དང་སྒོམ་པ་གཉིས་པོ་དེ་ནི་ཡ་མ་བྲལ་བ་ཅིག་བྱས་ནས་ལྟ་བའི་ཕྱོགས་སུ་སྒོམ་པ་ཤོར་བ་ཟེར་བ་དང་སྒོམ་པའི་ཕྱོགས་སུ་ལྟ་བ་ཤོར་བ་ཟེར་ཟེར་རྒྱུ་ཡོད་མ། ལྟ་སྤྱོད་ཟུང་དུ་འབྲེལ་བ་ཟེར་བ་ཅན་གྱི་དེ་དུས་བྱུང་ཐུབ་ཀྱི་ཡོད་རེད། དེ་ལྟ་བུའི་གི་གདེང་ཚོད་དེ་མི་བྱུང་ཙམ་ཚར་ནས་བཟུང་སྟེ་རང་རྒྱུད་ལྟ་བས་སྨིན་ཀྱང་སྒོམ་པའི་ལམ་གྱིས་མི་སྨིན་ཚར་ནས་བཟུང་སྟེ་ནུས་པས་ལྕོགས་གི་མ་རེད། རྒྱུ་འབྲས་བླང་དོར་དུ་མི་བྱེད་ཚར་ནས་བཟུང་སྟེ་རྒྱུ་འབྲས་བླང་དོར་མེད་པའི་གི་སྟེང་དུ་ལྟ་བའི་ཕྱོགས་སུ་ཤོར་ན། ཁྱོད་དགེ་བ་བྱས་ནའང་དགེ་བ་ཁྱོད་རྒྱུད་ལ་བསགས་པའི་གི་འཕེལ་རིམ་ཡོད་རེད། སྡིག་པ་བྱས་ནའང་སྡིག་པས་རང་རྒྱུད་སྐྱེ་ཐུབ་ཀྱི་རེད། ད་རུང་གང་ཡིན་ཟེར་ན་སྒོམ་པ་འོད་གསལ་ཟབ་མོ་ཟག་པ་མེད་པའི་ཏིང་ངེ་འཛིན་གྱིས་ཡོངས་སུ་སྨིན་མ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་རང་རྒྱུད་ད་རུང་འཁོར་བ་ལ་འཁྱམས་ཆོག་གི། རྒྱུ་མཚན་དེ་ལ་བརྟེན་ནས་སྒོམ་པ་ལམ་ཟག་པ་མེད་པའི་སྒོམ་པའི་ལམ་གྱིས་རང་རྒྱུད་མ་སྨིན་པ་དེ་བཞིན་དུ་དེ་ནས་ལྟ་བའི་ཕྱོགས་སུ་ལ་སྒོམ་པ་མ་ཤོར་བ་ཅིག་གྱིས་གསུངས་པ་ཅིག་འོ་དེ་རེད། དེ་ཤོར་སོང་ན་ནི་དགེ་སྟོང་སྡིག་སྟོང་ནག་པོ་ཁ་འཇམ་དུ་འགྲོ་གི་རེད། ལྟ་བ་ལ་བླང་དོར་ཡོད་མ་རེད། འཁོར་འདས་མཉམ་པ་ཉིད་རེད་ཟེར། དགེ་སྡིག་མཉམ་པ་ཉིད་རེད། དགེ་སྡིག་ལ་བླང་དོར་ཡོད་མ་རེད་ཟེར་མཁན་གྱི་སྤྱོད་པ་འོ་དེ་འདྲ་ཅིག་ཤོར་ན། དགེ་སྟོང་སྡིག་སྟོང་ནག་པོ་ཁ་འཇམ་ངོ་མ་བདུད་ཀྱི་ལས་དུ་དེ་འདྲ་འགྲོ་གི་རེད་གསུངས་རེད། རང་རྒྱུད་ནུས་པས་ལྕོགས་གི་ཡོད་མ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས། མདོར་ན་དེ་གི་ས་མཚམས་དུས་ཚོད་འདྲ་པོ་བཞག་ག་ན་ཟག་མེད་ལམ་གྱི་སྒོམ་པས་རང་རྒྱུད་སྨིན་མ་ཟིན་པ་དུས་དེ་སྲིད་དུ་ལྟ་བའི་ཕྱོགས་སུ་སྒོམ་པ། ལྟ་བའི་ཕྱོགས་སུ་ལ་སྤྱོད་པར་ཤོར་མི་ཉན་གསུང་དགོས་རྒྱུ་ཅིག་འོ་དེ་རེད། ཟག་མེད་སྒོམ་པ་ལམ་གྱིས་རང་རྒྱུད་ཡོངས་སུ་ཟིན་ཚར་སོང་ན་དེ་དུས་ལྟ་སྤྱོད་འདྲེས་མ་སྤྱོད་པ་ཅན་གྱི་ཡིན་དུས་ལྟ་བ་ཇི་ལྟར་སྣང་གི་ཅིག་དེ་ནི་ལྟ་བ་ལ་བླང་དོར་མེད་པ་དེ་ག་རེ་ཟེར། ལྟ་བ་ལ་རེ་དོགས་ཐམས་ཅད་དང་བྲལ་བ་སྣང་གི་ཅིག་ནི་སྤྱོད་པ་ལ་བླང་དོར་ཀུན་དང་བྲལ་བ་ཅན་གྱི་དེ་དུས་རྗེས་ནས། ནུས་པས་ལྕོགས་ཀྱི་ཡོད་རེད། དེ་དུས་རང་རྒྱུད་འཆིང་བའི་གི་དོགས་པ་དགོས་མ་རེད། གྲོལ་བའི་གི་རེ་བ་རྒྱག་དགོས་མ་རེད། རེ་དོགས་གཉིས་ལས་བྲལ་ཚར་བའི་གི་ཚད་ལ་སླེབས་ཚར་རེད། འོ་དུས་དེ་སྲིད་དུ་གསུངས་པ་རེད། དེ་ནང་གི་ཡང་སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བར་མཛོད་གསུངས་རེད། ཡང་སྤྱོད་པ་ལ་བླང་དོར་གཉིས་བྱེད་དགོས་རེད། དགེ་བ་སྤོང་དགོས་རེད་མ་གཏོགས་ག་ས་དགེ་བ་བླང་དགོས་རེད། སྡིག་པ་སྤོང་དགོས་རེད། དགེ་སྡིག་སྤང་བླང་བྱེད་དགོས་ཀྱི་རེད། དེ་བྱེད་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཡང་ལྟ་བའང་སྤྱོད་པའི་ཕྱོགས་སུ་ཕར་ཤོར་ཏེ། ལྟ་བའང་བླང་དོར་གཉིས་སུ་འཛིན་ནས། འཁོར་འདས་གཉིས་པོ་མཉམ་པ་མ་རེད། སྣང་སྟོང་གཉིས་པོ་མཉམ་པ་མ་རེད། དེ་ནང་གི་གཅིག་གི་འདྲ་མཉམ་གྱི་ལྟ་བ་མང་པོ་ཅིག་ཡོད་དེ་རེད་བ། ཕོ་མོ་འདྲ་མཉམ། སྣང་སྟོང་འདྲ་མཉམ། བདེ་སྡུག་འདྲ་མཉམ། འཁོར་འདས་འདྲ་མཉམ། མཉམ་པ་ཉིད་ཀྱི་ལྟ་བ་ཟེར་མཁན་གྱི་དོན་ཆོས་ཉིད་བདེན་པའི་གི་གནས་ལུགས་ལ་འདྲ་མཉམ་ཁོ་ན་མ་གཏོགས་གྱུར་པའི་གི་དེ་ལ་བཟང་ངན་གཉིས། བླང་དོར་གཉིས། བདེ་སྡུག་གཉིས། གཙང་བཙོག་གཉིས་ཟེར་ཏེ་ཆོས་ཐམས་ཅད་ཀྱི་གནས་ལུགས་ལ་གྲུབ་པ་གཏན་ནས་མེད་པའི་རྒྱུ་མཚན། ཆོས་ལྟ་བ་ཟེར་མཁན་དེ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་གི་བློ་དེ་ལ་དེ་ནི་ལྟ་བ་ཟེར་གྱི་ཡོད་པ་ནི་གནས་ལུགས་ལ་བླང་དོར་གཉིས་དང་བཟང་ངན་གཉིས་སུ་གྲུབ་པ་མེད་པའི་རྒྱུ་མཚན་གྱིས་ ལྟ་བ་ལ་བླང་དོར་མེད་པ་དང་མཉམ་པ་ཉིད་ཀྱི་ལྟ་བ་དེ་ཡིན་གཅིག་མིན་གཅིག་རྟོགས་དགོས་ཀྱི་རེད། ཡིན་ན་ཡང་སྤྱོད་པ་དེ་ལ་བླང་དོར་གཉིས་སུ་མ་བྱས་པར་དང་པོ་ཉིད་ནས་འཇོག་ན། འོ་ལྟ་བའི་ཕྱོགས་སུ་སྤྱོད་པ་ཤོར་བ་དང་སྤྱོད་པའི་ཕྱོགས་སུ་ལྟ་བ་ཤོར་བ་ཟེར་དེ་ཡིན་དུས། དེ་ནི་སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བ་ཅིག་ཇི་ལྟ་བ་དེ་སྣང་སྟོང་མཉམ་པ་ཉིད་ཀྱི་རང་གི་བླང་དོར་མེད་པའི་ལྟ་བ་ཅན་གྱི་རེད་དེ། སྤྱོད་པ་དེ། དེ་ནི་དགེ་སྡིག་གཉིས་ཀྱིས་རང་རྒྱུད་འཆིང་བ་ལས་གྲོལ་མ་ཚར་བ་དེ་སྲིད་དུས་ཚོད་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་གི་ཟབ་མོའི་ལམ་གྱི་བདེན་པའི་རང་རྒྱུད་སྨིན་ཚར་མ་སོང་བ་དང་། ཐ་མ་ཐེག་ཆེན་མཐོང་ལམ་གྱི་རྟོགས་པ་མངོན་དུ་གྱུར་མ་ཚར་བ་དུས་དེ་སྲིད་དུ། ལྟ་བའི་ཕྱོགས་སུ་སྤྱོད་པ་མ་ཤོར་བ། སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བ་ཅིག་འོ་ད་དེ་རང་རྒྱུད་ཀྱི་ནུས་པ་དང་བསྟུན་པའི་སྟོབས་ཀྱི་སྒོ་ནས་དེ་ནི་འགྲོ་དགོས་ཀྱི་རེད་མ་གཏོགས། ལྟ་བ་གཅིག་པོ་ལ་བསྟུན་ནས་རང་གི་ནུས་པ་ལ་མ་བསྟུན་ན་དེ་ཕན་གྱི་ཡོད་མ་རེད་ག། སྤྱོད་པ་རང་གི་ནུས་པ་དང་བསྟུན་དགོས་ཀྱི་རེད་མ་གཏོགས། ནུས་པ་དང་མ་བསྟུན་ན། ནུས་པས་མ་འདང་ན། རང་ཉིད་ཀྱི་རྒྱུད་དེ་འཁོར་བ་འདི་འཁོར་གསུམ་འཁོར་བ་དང་དམྱལ་བ་ཡན་ཆོད་ད་རུང་འཆིང་གི་རེད། ལྷུང་གི་རེད། ཟ་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་སྤྱོད་པ་ནུས་པ་དང་བསྟུན་དགོས་པ་ཅིག་འོ་དེ་རེད། སྤྱོད་པ་ལྟ་བ་དང་བསྟུན་བཞག་རྒྱུ་ཡོད་མ་རེད། ལྟ་བ་ཟེར་མཁན་དེ་ཆོས་ཉིད་གནས་ལུགས་དང་བསྟུན་དགོས་པ་ཅིག་ནི། གནས་ལུགས་ཀྱི་དོན་དུ་ལ་ནི་བཟང་ངན་གཉིས་སུ་མེད་པ་འཁོར་འདས་མཉམ་པ་ཉིད་ཀྱི་རང་བཞིན་ཁོ་ན་རེད། དེ་ཡིན་པའི་རྒྱུ་མཚན་གྱིས། དེ་ནས་ས་དང་པོའི་རྟོགས་པ་ལྟ་བུ་ཅིག་གི་མཐའ་མ་རང་རྒྱུད་ལ་མ་སྐྱེས་པ་དུས་དེ་སྲིད་དུ་རང་གི་སྤྱོད་པ་ཐམས་ཅད་དུ་རང་གི་ནུས་པ་དེ་ལ་བསྟུན་རྒྱུ་ཅིག་མ་གཏོགས་གཅིག་པུའི་ལྟ་བ་ལ་མ་བསྟུན་གསུངས་པ་ཅིག་འོ་དེ་རེད། ས་དང་པོ་ཡན་ཆད་ཀྱི་རྟོགས་པ་ལྟ་བུ་སླེབས་ཚར་སོང་ན། དེ་ནས་སྤྱོད་པ་དང་ལྟ་བ་གཉིས་ཀ་དེ་ལྟ་སྤྱོད་འདྲེས་མ་ཡོངས་སུ་གྱུར་ཏེ་གསུངས་པ་དང་། ལྟ་སྤྱོད་ཟུང་དུ་འབྲེལ་བ་ཁོ་ནའི་སྟེང་དེ་རྗེས་སུ་འགྲོ་ཐུབ་ཀྱི་ཡོད་རེད། ལྟ་བས་ཇི་ལྟར་རྟོགས་པ་ནང་བཞིན་དེ་གི་སྒང་དུ་སྤྱོད་པས་བྱུང་གསུངས་པ་དེ་དེ་ལྟ་བུའི་ཐོག་ཏུ་འདིར་འགྲོ་དགོས་ཀྱི་རེད་གསུངས་རེད། འོ་སྤྱོད་པའི་ཕྱོགས་སུ་ལྟ་བ་ལ་ཤོར་ཏེ་བླང་དོར་ལྟ་བ་ཁོ་རང་གི་བླང་དོར་གཉིས་སུ་ཞེན་བསྡད་ན། འཁོར་འདས་མཉམ་པ་ཉིད་དེ་རྟོགས་ཐབས་རྩ་ནས་ཡོད་པ། མཉམ་པ་ཉིད་དེ་རྟོགས་ཐབས་རྩ་ནས་མེད་ན། རང་རྒྱུད་བཅིངས་པ་ལས་གྲོལ་བྱེད་གྱུར་པའི་རྒྱུ་རྩ་ནས་མེད་འགྲོ་གི་རེད། ཆོས་ཀྱི་གནས་ལུགས་དང་མཐུན་ཐབས་རྩ་ནས་མེད་པ་ཡིན་དུས། དེ་ཤོར་ན་ནི་དེ་ནི་དངོས་པོ་དང་མཚན་མས་ཡོངས་སུ་བཅད་ནས་གྲོལ་བའི་དུས་མེད་གསུངས་པ་རེད་ཅེས་གསུངས། རྒྱུ་མཚན་དེས་ན་ལྟ་བ་ནམ་མཁའ་བས་ཀྱང་མཐོ་ན། ལས་རྒྱུ་འབྲས་བག་ཆགས་བས་ཀྱང་ཞིབ་པ་ཅིག་དགོས་ཀྱི་རེད་གསུངས་པ། ལས་རྒྱུ་འབྲས་འདི་ལ་ཐུག་འདི་གོང་ལ་ལྟ་བ་ག་ཚོད་མཐོ་ཞིང་རྟོགས་པ་ཇི་ལྟར་ལྡན་ཟེར་ན་ཡང་། ལས་རྒྱུ་འབྲས་འདི་དུ་ར་བ་ལས་དུས་ནམ་དུ་འདའ་སྲིད་ཀྱི་མ་རེད་ལ། དེ་འདའ་བའི་སྟོབས་ཀྱི་སྒོ་ནས་དགེ་སྡིག་གིས་གོས་སྲིད་ཀྱི་མ་རེད་གསུངས་རེད། རང་རྒྱུད་ལ་གོས་པ་ཅན་གྱི་འདི་འོང་ཆོག་གི་མ་རེད། འགྲིག་གི་ཡོད་མ། རང་རྒྱུད་སྡིག་པ་སྡིག་སྒྲིབ་གཉིས་ཀྱིས་གོས་ཚར་ན་དེ་ཚར་བ་རེད། ཞེས་དགོས་ཅེས་གསུངས་པ་ལྟར་གསུངས་རེད། ལྟ་བ་གནས་ལུགས་ཀྱི་དེ་དོན་ཇི་ཙམ་རྟོགས་པའི་རྒྱུན་དུ་རྒྱུ་འབྲས་ལ་ནི་ཞིབ་ཏུ། དེ་ནི་ཞིབ་ཆ་ཆེ་རུ་འགྲོ་བ་ཅན་གྱི་དེ་འདྲ་དགོས་ཀྱི་རེད་གསུངས་པ་རེད། དེ་ཡིན་པ་དེ་ཕ་དམ་པ་རིན་པོ་ཆེའི་ཞལ་ནས། སྟོང་ཉིད་རྟོགས་ན་སྡིག་པ་བྱས་ན་གནོད་དང་མི་གནོད་ཞུས་པས་སོ། དེ་སློབ་མ་ཐམས་ཅད་ཀྱིས་ཕ་དམ་པ་སངས་རྒྱས་ཀྱི་སྐུ་མདུན་ལ་བཅར་ནས། གནས་ལུགས་ཀྱི་ལྟ་བ་རྟོགས་ཚར་བའི་གི་གང་ཟག་དེ་གིས། དེ་ནི་སྡིག་པ་བྱས་ན་སྡིག་པས་རང་རྒྱུད་བཅིངས་ཐུབ་ཀྱི་རེད་དོ། བཅིངས་ཀྱི་རེད་དོ་མ་རེད། གནོད་པ་ཡོད་གནོད་ཀྱི་རེད་དོ་མ་རེད་ཟེར་ནས་ཡར་ཞུ་འོང་དུས། སྟོང་ཉིད་རྟོགས་ན་སྡིག་པ་བྱ་དོན་མེད་གསུངས་ནས། སྟོང་ཉིད་ཀྱི་ལྟ་རྟོགས་པའི་གི་ད་སྒོམ་པ་ཏིང་ངེ་འཛིན་གཙོ་བོ་ལྟ་སྒོམ་འདྲེས་མར་སྤྱོད་དགོས་པའང་། ལྟ་བས་ཇི་ལྟར་ཐག་བཅད་པ་དེ་གི་སྒང་དུ་སྤྱོད་པས་སྐྱོང་ཡོང་དུས། དེ་ནས་ག་རེ་ཟེར་གི་རེད། རྒྱུ་ཤེས་པའི་མཚན་ཉིད་ལྟ་བ་དང་། རྐྱེན་འཇུག་པའི་མཚན་ཉིད་ཏིང་ངེ་འཛིན། ཤེས་འཇུག་གི་བྱེད་རྩོལ་དུ་བཅས་པ་ལམ་རྒྱུ་མཚན་ཉིད་ཡོངས་སུ་གསུངས་པ་ནང་བཞིན་གྱི་ནི་ལྟ་བ་དང་ཏིང་ངེ་འཛིན་གཉིས་པོ་དེ་འདྲེས་བྱེད་གཅིག་ཏུ་ཤོར་ཚར་བའི་གི་ལམ་རྒྱུ་མཚན་ཉིད་པ་རང་རྒྱུད་དུ་སྐྱེས་ཤིང་། དེ་ཡང་ཟག་པ་མེད་པའི་མཐོང་ལམ་ཡན་ཆད་ཀྱི་རྟོགས་པའི་ངོ་བོ་གྱུར་ཚར་མཁན་དེ་འདྲ་ཅན་ཅིག་ཡིན་ན་ནི། དེ་ནི་ལས་རྒྱུ་འབྲས་དང་འགལ་སོང་བའི་སྤྱོད་པའོ། བྱུང་ཐབས་ཁོ་རང་ཡོད་མ། ཨེ་བྱུང་བལྟས་ཀྱང་བྱུང་གི་མ་རེད། ལས་རྒྱུ་འབྲས་ཀྱི་དང་སྡིག་པས་ཨེ་གོས་བལྟས་ན་ཡང་གོས་ཐུབ་གི་མ་རེད་གསུངས་རེད། སྟོང་ཉིད་རྟོགས་ན་སྡིག་སྟོང་ཉིད་དེ་ལྟ་བུའི་གི་གདེང་དང་ལྡན་པ་ཅིག་རྟོགས་སོང་ན་སྡིག་པ་བྱ་མཁན་ཡང་སྲིད་གི་མ་རེད། བྱ་དོན་ཡོད་མ་རེད་གསུངས་པ་རེད། སྟོང་ཉིད་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་སྡིག་པ་བཟོ་འགྲོ་གི་ཡོད་རེད་གསུངས་ནས། སྟོང་ཉིད་རྟོགས་པ་དང་ནི་སྙིང་རྗེ་སྐྱེ་བ་དུས་མཉམ་གསུངས་གསུངས་ཏེ། ད་སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དུས་མཉམ་གསུངས་ནས། ད་དེ་ཕ་དམ་པ་སངས་རྒྱས་ཀྱི་གསུང་རེད། ཡིན་ན་དཔལ་ལྡན་ཟླ་བ་གྲགས་པ་ཙནྡྲ་གིརྟི་ཁོང་གིས་དབུ་མ་འཇུག་པའི་སྐབས་སུ་གསུངས་འདུག་གང་ལ། སྙིང་རྗེ་སེམས་དང་བྱང་གཉིས་སུ་མེད་ལམ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་གསུངས་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའ་སྐྱེ་བཞིན་སྤྱོད་པའི་རྒྱུ་རྣམ་པ་གསུམ་ཡོད་རེད། སྟོང་ཉིད་རྟོགས་པའི་གི་བློ། གཉིས་སུ་མེད་རྟོགས་ཀྱི་བློ་དང་གཅིག་སྙིང་རྗེ་དང་གཉིས། བྱང་ཆུབ་སེམས་རྣམ་པ་གསུམ་བཤད་ཡོད་རེད། དེ་གསུམ་པོ་དེ་དག་ཐམས་ཅད་ཀྱི་སྐྱེ་བ་རང་རྒྱུད་ལ་གོ་རིམ་བཤད་འོང་དུས། དབང་པོའི་རིམ་པ་དང་བསྟུན་དགོས་ཀྱི་རེད་གསུངས་ནས། དབང་པོ་དང་རྣོན་པོའི་གང་ཟག་ཐམས་ཅད་ཐོག་མར་སྟོང་ཉིད་རྟོགས། དེའི་དོན་ལ་སྟོང་ཉིད་རྟོགས་པའི་ལྟ་བའི་གི་དོན་ལ་བརྩོན་འོང་དུས། རྗེས་ནས་སྙིང་རྗེ་སྐྱེ། དེ་ནས་བྱང་ཆུབ་སེམས་ལ་ཡར་ལྡང་ནས་སྐྱེ་བའི་རིམ་པ་ཅིག་གི་ཡོད་གསུངས་རེད། བྱང་སེམས་དབང་པོ་རྟུལ་པོ་ཐམས་ཅད་ཀྱིས་ནི་ལྟ་བ་སྟོང་ཉིད་ཀྱི་རང་གི་རྩ་ནས་མ་རྟོགས་པའི་སྔོན་ནས་སྙིང་རྗེ་སྐྱེ། འགྲོ་བའི་སེམས་ཅན་ལ་སྙིང་ དེ་ནས་ད་སྙིང་རྗེ་བའི་གི་ཡུལ་དེ་དག་ཐམས་ཅད་ཡར་འདྲེན་པ་བྱེད་དགོས་ཀྱི་རེད། ཡང་ན་འགྲིག་གི་མི་འདུག་གསུངས། དེ་འགྲེལ་བཤད་བཅོས་པའི་ཐབས་སྟོང་ཉིད་རྟོགས་པའི་ཤེས་རབ་དགོས་པ་དང་། རྐྱེན་སྙིང་རྗེ་བྱང་ཆུབ་སེམས་གཉིས་པོ་དེ་འདྲའི་བཤད་དགོས་པ་དེ་ཤེས་ཡོང་དུས་ཙ་ནས་རྗེས་ནས་ཀྱི་སྟོང་ཉིད་རྟོགས་པའི་ལྟ་བ་ཚད་འགྲོ་དེ། དང་པོ་སྙིང་རྗེ་བཤད། དེ་ནས་སྟོང་ཉིད་རྟོགས་འགྲོ་བ་དེ་འདྲའི་ཡང་ཡོད་གསུངས། ད་འདི་ཚོ་ཐམས་ཅད་སྟོང་ཉིད་དང་སྙིང་རྗེ་བཤད་པ་ནི་དུས་མཉམ་མཁན་ཞིག་དང་ཡོད་སྲིད་ཀྱི་རེད་དེ། ད་དེ་ཚོ་ཆ་མཐའ་རྩ་ནས་བཅད་ཐུབ་ཀྱི་མ་རེད། སྟོང་ཉིད་རྟོགས་ཟིན་པའི་གང་ཟག་ཡིན་ན་སྙིང་རྗེ་རྒྱུད་ལྡན་ཅིག་ཡིན་ཟེར་ནས་དེ་བཤད་པས་ཁྱབ། དུས་མཉམ་ཡིན་པས་ཁྱབ་ཟེར་ནས་བཤད་ན་ནོར་རེད། འོ། སྙིང་རྗེ་རྒྱུད་ལྡན་ཅིག་གི་གང་ཟག་ཡིན་ན་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལྡན་ཡིན་པས་ཁྱབ་ཟེར་ནས་བཤད་ན་དེ་ཡང་ནོར་རེད། འོ། དེ་ནང་གི་གཅིག་གི་སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་གཉིས་པོ་དུས་མཉམ་མཁན་ཡོད་ཟེར་ཡ་ཅན་གྱི་རེད་མ་གཏོགས་དུས་མཉམ་ཡིན་པས་ཁྱབ་ཟེར་ན་ནི་ནོར་རེད། དེ་ནི་གདུལ་བྱ་གང་ཟག་གི་དབང་པོའི་གི་རིམ་པ་ལ་བསྟུན་དུ་དགོས་པ་ཡིན་ཏེ། དབང་པོའི་རིམ་པ་ནི་མཐའ་ཡས་པ་མུ་མེད་པ་ཅིག་རེད་མ་གཏོགས་མཐའ་གཅིག་ཏུ་ཁྲིག་ཁྲིག་སྒང་སྒང་བྱས་ནས་ཐག་བཅད་ཐུབ་ཀྱི་མ་རེད། དེ་ནས་ཕ་དམ་པ་སངས་རྒྱས་ཁོང་གིས་གསུངས་མི་གི་ཇི་ལྟར་ཡིན་ཀྱང་།